ཨ་མ་ད་གཞུག་གུ་དེ་ཨ་མ་ཅོ་ཅོ་ཀོ་ཅི་ཏོ་ཏོ། གེ་ཊི་ཡོད་ར། ང་ཚོ་གི་མེན་གེ་ཊི་ཡོད་ར། མེན་གེ་ཊི། གེ་ཊི་ཕྱི་ལོགས་ལ་མ་ལྟ། གེ་ཊི་ནང་ལོགས་ལ། གེ་ཊི་ཕྱི་ལོགས་མ་ལྟ། གེ་ཊི་ནང་ལོགས་རྒྱག་པ་ཞུ་ན་ཚ་བྲལ་སྐྱེ་རྒྱུ། ཨ་ལ་ཡི་བང་སོ་ཡ་བང་སོ་ད་བང་སོ་ལ་ལྗིད་ཁོག་ཡོད་མེད་ཧ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི་རྣམ་པ་ཚོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ང་ཚོ་གི་ཆེ་ནལ་ལ་ཁྱོད་ཚོ་གི་རྒྱབ་སྐྱོར་ཧ་ལས་པ་དཔེ་ཡག་པོ་གནང་གི་འདུག་ར། མུ་མཐུད་གནང་རོགས་གནང་། རྒྱབ་སྐྱོར་གཅིག་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་གི་ཆེ་ནལ་འདི་ལ་ཨ་ནི་མགྱོགས་པོ་དཔེ་ཧ་ལས་པ་ཡོད་ད། ལམ་སང་ལམ་སང་འཕར་གྱི་འདུག་ར། བི་ཌིའོ་མགྱོགས་པོ་བི་ཌིའོ་ཡག་པོ་བཟོས་ན་བི་ཌིའོ་ལམ་སང་ད་ཉི་མ་གཅིག་ལ་མ་ཤེས་ནས་བི་ཌིའོ་བཟོས་ན་ཨ་ནི་དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་ད་རིང་སྐད་ཆ་མང་པོ་མེད་པ་བྱེད་ར། ཨ་ནི་ད་སྐད་ཆ་ཅིག་ཏི་ཚིག་ཁ་ཤས་ཤིག་ལབ་འོང་བསམ་ཟེར་ར། ང་ཚོ་མདང་དགོང་གི་སྐོར་ལ། ཆུ་ཚོད་11་10་དང་10་མ་རེད། 9་དང་ཕྱེད་ཀ་རེད། 10་དང་ཕྱེད་ཀ་རེད། 10་དང་ཕྱེད་ཀ་10་ཕྱེད་ཀ། 10་དང་ཕྱེད་ཀ་ལ་བྱུང་རྒྱུ་དེ་སྒྲུང་དེ་བཤད་འོང་བསམ་ཟེར་ར། ཧང་སང་ཉེན་ཁ་ཚ་བོ་རེད། དེ་ཚོ། ང་མཚོ་མོ་དང་ཨོ་ལོ་དགོང་དག་རྟག་པར་ང་ཚོ་དགོང་དག་མཚན་ག་ཅིག་ཌི་ནར་ཟ་སོང་ན། ཁོ་རང་གཉིས་དགོང་དག་རྟག་པར་ཝག་འགྲོ། ཏི་སིང་ནས་རེ་བཞིན་སྐོར་རྒྱག་འདྲ་བ་ལ་ཁ་རེ་ཉི་མ་རྟག་པར་ཝག་འགྲོ་བ་ཁོ་ཚོ། རྒྱ་དྲུག་པ་ནས་མར་འགྲོ་ཡོད། སན་དུ་ཤམ་ནས་ཇུས་རེ་རེ་བཏུང་རང་ཅག་ཡར་ལོག་ལེན་ཡོད། དང་པོ་འགྲོ་ད་ད་ངོ་ད་འདི་ང་མཚོ་མོ་ཤི་གི་འདུག་ཡ། ང་འགྲོ་མ་ར་ཁོང་ཚོ་ཤི་གི། ཨ་ནི་ཆུ་ཚོད་10་དང་ཕྱེད་ཕྲུ་གུ་ཁ་ལག་ཟ་ས་རེད་ར་ད་འོང་ད། ཨ་ནི་ཁ་ལག་ཟ་ནི་ང་ཚོ་དངོས་གྲུབ་འགྲོ་ད་འགྲོ་ཡ་མེད་བས་ལས་ར་ཡིན། དངོས་གྲུབ་ཡོང་གི་ཡོང་དགོས་ལས་ང་གཉིས་འགྲོ་ལོ་ལས་ང་གཉིས་འགྲོ་ན་ཡང་ཕྲུ་གུ་ཚོ་ལི་མ་ར་ཕྲུ་གུ་ཚོ་དེ་དེ་དང་། ང་གཉིས་འགྲོ་ལོ་ལས་ཁྱོད་རང་ཤོག་ལོ་ལས་ང་དེ་ནས་འགྲོ་ང་ཚོ་ནང་ཕྱི་ལོགས་ཡ་ལྕགས་ཤོག་ནས་ཕྱིན་འགྲོ། ང་ཚོ་ནང་གི་འགྲམ་ག་རང་ལ་ཡོད་ཨ། ང་པཱ་ལགས་གཉིས་བཙལ་ཡི་འདུག་བསམ་བསམ་ཡོད་ཡ། པཱ་ལགས་གཉིས་བཙལ་ཡི་མཚན་མཚན་ལ་ཡོད་ཨ། ཨ་ནི། ང་ནང་གི་འགྲམ་འགྲོ་དངོས་གྲུབ་ཤོག་ལན་ཀྱང་རེ་རྒན་པ་གཉིས་ཡ། དངོས་གྲུབ་ལས། མེན་གེ་ཊི་ཡོད་ར། མེན་གེ་ཊི་རམ་ལ་ར་ད་མེན་གེ་ཊི། ནང་ཨ་མ་བྱེད་ར་མེན་གེ་ཊི་ཡོད་ར། ད་ང་ཚོ་གི་ནང་ལོགས་འཛུལ་ས། འོ་དེ་གེ་ཊི་སྒོ་རྒྱག་ར། ང་ཚོ་གྲོང་པ་ཁྱིམ་མཚེས་ལ་འདི་ནང་ལོགས་འདི། ད་གེ་ཊི་གྲོང་པ་ཁྱིམ་མཚེས་རོ་ལ་མ་གེ་ཊི་རེད། གེ་ཊི་ནི་ཕྱི་ལོགས་འགྲོ་དུས་ཡོད་ཨ་ནི་མོ་འདི་སྐད་དེ་འཁོར་ད། ཟུར་ལན་སྐར་མ་5་སྐད་རྒྱག་ཨ་མོ་ད་དེ་ག་རེ་སྐད་རྒྱག་ཡོད་ན་བསམ་སོང་ཡ། ང་རྔམ་སྐྲག་ཡོད་ཀྱི་མེ་ཤིན་བཏང་གི་འདུག་སྐད་རྒྱག་འདུག་གས། ཨ་མོ་ད་དེ་ག་རེ་སྐད་ཡང་ཡིན་པཱ་ལགས་གཉིས་བཙལ་ཡོད་ན་བསམ་སོང་། སྐར་མ་5་ཁ་ཚུམ་དེ་ས་ངའི་སྐད་རྒྱག་ར་འདི་སྐད་རྒྱག་འདུག་པཱ་ལགས་ཝག་འགྲོ། ངའི་སྐད་རྒྱག་ར་འདི་སྐད་རྒྱག་འདུག་དངོས་གྲུབ་ཤོག་ལན་པ་གོ་ནི་ཡང་ངས། ལས་ཚད་ཆད་མི་འདུག་ག་ཅི་ཡོད་ཨ་ལན་པ་ངས། ཡང་ཟུར་ལ་སྐད་རྒྱག་ད་ང་གེ་ཊི་འགྲམ་ལ་འགྲོ་ཡིན་པ་ཁྱོད་ཤོག་ང་གེ་ཊི་འགྲམ་བསྡད་འོང་ནས་གེ་ཊི་འགྲམ་ཁོ་རང་གོམ་པ་སྤོས་འདུག་སྐད་རྒྱག་འདུག་ཨ་མ་མ་མ། གེ་ཊི་ཕྱི་ལོགས་ལ་མ་ལྟ། གེ་ཊི་ནང་ལོགས་ལ། གེ་ཊི་ཕྱི་ལོགས་མ་ལྟ། གེ་ཊི་ནང་ལོགས་ལ་བོང་ཁྲི་ལ་སྦྱར་ནས་བསྡད་བཞག་ཐག་པ་རིང་པོ་ཡོད། ངའི་ད་ལའི་དང་པོ་རོ་ནི་ཡོད། ཐག་པ་རིང་པོ་གཞན་དང་མ་འདྲ་ཐག་པ་རིང་པོ་ཞིག་སྟེ། ནང་ལ་ཐག་པ་རིང་པོ་མང་པོ་མཐོང་། དེ་ངས་འོ་མ་འཇུ་ངེས་འོ་མ་བཏུང་ངེས་དང་ཚང་མ་ཨ་ཅག་དང་དངོས་གྲུབ་འཇུ་སྐོར་ཡོད། ཐག་པ་རིང་པོ་དེ་ཚོ། རྒྱག་པ་ཞུ་ན་ཚ་བྲལ་སྐྱེ་རྒྱུ་འདུག་ཨོ་མ་ང་ད་ཅེ་རྒྱུག་གི་འགྲོ་ཡིན་པ། དུས་པོ་ར་ཚ་བྲལ་ཆགས་སི་དེ་ནས་ཡོད། ཨ་མ་མ་མ། ང་ཡོད་ཤི་སུ་ཨ་ལས་ཤོག་ལས་ཚང་མ་ལ་ནང་ལོགས་ཧར་དེ་ཡོད་ལས་པ་ཐག་པ་རིང་པོ་འདུག་ལས་ར། དུས་པའི་ཐོན་ཡིན་ས་རེད་ཡོད། ད་ཐག་པ་རིང་པོ་ད་ཡིན་ས་མ་རེད་ལས། པའི་ཐོན་ཡིན་ས་རེད་ལས་ཡོད་ཤིང་ཚོགས་འདུག་ལས་པ་ཁོ་ཚོས་པའི་ཐོན་ཡིན་གྱི་མ་རེད་ཡིན་གྱི་མ་རེད་ལས་ཟ་བ་ཡ་ཡིན་ཤི་ལས་ས་ང་འགྲོ་མེད་ཡོད་ཡ། ང་ཚོ་མོ་ཡོད་ཤི་ན་གཙོ་བོ་ད་སང་ནོར་མལ་ཐག་པ་རིང་པོ་བྱས་འོ་དེ་ཡིན་གྱི་རེད་བསམ་ས་ར། ང་ཞ་ཞིང་ཡ་ཤི་མེད་ནང་ལོགས་དེ་བདེན་པ། ཁ་རོག་ཕྱི་ལོགས་འགྲོ་ནམ་རྒྱུན་ཐག་པ་རིང་པོ་ཞིག་མེད་ཡོད། ཆུང་ཆུང་ཀོབ་ར་དང་འདི་ག་རེ་བསྟན་ན་ཇུས་ཡོད་ད་ར། ད་ལན་འདིར་ད་ཧང་སང་འགྲོ་པོ་ང་ད་ཐོ་རོ་གོ་ཡུ་ཀོ་རོ་ཅིག་དཀོན་མཆོག་གསུམ་ཞལ་ནས་སེམས་པ་པོ་ར་ཨེ་ཀྲི་སྦོམ་པོ་འདུག་པ་པ་རེ་ཀོ་ར་འོ་ར་རྒྱ་འདེད་བཞག་ཅུ་རི་གི་ནི་མགོ་མཐོང་གི་མི་འདུག་གཞུག་གུ་མཐོང་གི་མི་འདུག་ད་བསམ་བློ་བཏང་ད་གའི་སི་ཨེ་འདྲ་ཆེན་པོ་པ་པ་རེ། ང་ད་ཧང་སང་ཟེར། ད་ང་ཚོ་པུ་ར་སྐད་རྒྱག་འདིར་ད་ཁོ་ཕོན་བཏང་སོ་སོ་འཆམ་པོ་དེ་ཚོ་གོ་ག་ས་ལ་ད་ཕོན་བཏང་འདིར་ད་ཚང་མ་ཉལ་ས་རེད། ཆུ་ཚོད་10་དེ་ཆགས་ལ་ད་ཚང་མ་ཉལ་ཡི་རོ་ཡ། ང་ཚོ་མི་ཤི་ས་གཞན་པ་ཚང་མ་ཉལ་བསྡད་ཡི་རོ་རེད་ད་མི་ཚང་མ། དེ་ལ་ང་ད་ང་ཚང་མ་སྒྲུང་བྱེད་ད་ང་ཚང་མ་མ། ཨ་ནི་ཐག་པ་རིང་པོ་འདུག་ད་བྱེད་ཡ་དམིགས་བསལ་མི་འདུག་ར། ཐག་པ་རིང་པོ་འདུག་ང་རང་ཚོ་སྐད་རྒྱག་དེ་ཐག་པ་རིང་པོ་ཡོད་ན་ག་ཞིག་རུ་མ་རེད། འཇུ་ནུས་འདུག་མ་རེད་ང་ཚོས་ར། ནི་པེ་ཊྲོལ་བླུགས་ན་ང་ཚོ་སྒང་ཨ་ཅག་ཅིག་ལ་ཡང་ཐག་པ་རིང་པོ་འཇུ་ཡས་འགྲོ་ཞིག་འདུག་ལ་ཅག་ཨེ་འདྲས་འགྲོ་འཇུ་ཡས་འགྲོ་ཞིག་འདུག་ལ་ཟེར་ཡ། ཆུང་ཆུང་བྱ་ངོ་མ་ས་མ་རེད། ཨ་ནི་ངས་ཨ་ཅག་དེ་ཕོན་ལ་མ་ཨེ་འདི་འདི་འདུག་འདི་ད་འདི་ད་གྱོད་རྒྱག་པ་དང་འཇུ་ཐུབ་ཡས་ཀྱི་ཅན་སི་རང་མི་འདུག་ཡ། ཨ་ནི་ཨ་ཡ་འགྲིག་རེད་ལེ། རྗེས་ནས་ཡང་པེ་ཊྲོལ་བླུགས་ན་འགྲིག་རེད་ལ་ཟེར། ཨ་ནི་ཌི་ཟེལ་བླུགས་ན་འགྲིག་རེད། སྙིང་རྗེ་ལས་གྲོང་པ་ཡིན་ཚེ་ཆོ་ཁྱེད་རབ་ལ་ཡ། ཕོན་ནས་ཅོ་ཅོ་ལས་པེ་ཊྲོལ་ཡོད་ལས་པེ་ཊྲོལ་མེད་ཌི་ཟེལ་ཡོད་ལས་དགོས་ན་ཤོག་ལ། སྙིང་རྗེ་དུས་ཚོད་འདི་ལ་སུས་ཤོག་ལས་མ་རེད་ཡང་། ཨ་ནི་ཆུ་ཚོད་10་དང་ཕྱེད་ཀ་ལ་ཅོ་ཅོ་ནང་བྱོན་ལེན་ག་བྱོན་པ། 10་དང་ཕྱེད་ཀ་བི་མ་རེད་11་ཟིན་འགྲོ་དུ་ཤི་ན་ས། ཅོ་ཅོ་ལེན་ག་བྱོན་ཅོ་ཅོ་ཌི་ཟེལ་བོ་ཊོལ་གང་ཅི་ས་ཌི་ཟེལ་ཀིན་ལེ་ད། ཨ་ནི་པ་ཏྲོ་ཅིག་ཀོན་སི་ཊྲག་ཤན་ཅིག་ཡོད་རྒྱ་ག་ཡོད། འདི་ལ་ཕོན་ནང་པ་དེ། མ་རེད་ད་ངས་ནས་ཁྱོད་འདི་ལ་ད་པེ་ཊྲོལ་ལེན་ག་འགྲོ་ཡ་ལ་ད་ངས་གེ་ཊི་འགྲམ་ལ་སྦྲུལ་ཐག་པ་ཡོད་ད། གེ་ཊི་སྒོ་ཕྱེ་དགོས་ད། གེ་ཊི་གི་ལི་གེ་ར་གེ་ཊི་སྒོ་ཕྱེ་ནས་གེ་ཊི་ནས་པར་བྱུག་ད་ངས་ལ་ཐག་པ་རིང་པོ་འགྲམ་ལ་ཡོད་ད། པའི་ཐོན་འགྲམ་ལ་ཡོད་ད། ག་འདྲས་འགྲོ་ད། ད་ག་འདྲས་འགྲོ་ཁྱོད་འགྲོ་ད་འདི་དངོས་གྲུབ་ཀྱི་སྒོ་ཕྱེ་ད་ཡ། དངོས་གྲུབ་སྒོ་ཕྱེ། ཁྱོད་ང་ད། ང་ཚོ་རྒྱུག་ཤོག་ནས་འགྲོ་ད། གེ་ཊི་གི་འགྲམ་ངོ་ར་ཡོད་ད། གེ་ཊི་ཕྱེ་ནས་གེ་ཊི་གི་ཕྱི་ལོགས་ཐོན་དགོས་ར་ཡ། ང་ཚོ་ད་ག་ཅི་མོ་ཞིག་པའི་ཐོན་ད། ཨ་ནི་ཅོ་ཅོ་རྣམས་འདྲེ་ཡོད་གེ་ཊི་ཕྱེ་ནས་ལེན་ག་འགྲོ་པ། གེ་ཊི་ཕྱེ་ནས་ལེན་ག་འགྲོ་དུས་ཅོ་ཅོ་ཕྱི་ལོགས་སླེབས། ཌི་ཟེལ་སྤྲད། ཌི་ཟེལ་སྤྲད་ནས་པ་ཏྲོ་ཅིག་ཀོན་སི་ཊྲག་ཤན་རྒྱག་ཕོན་ནང་པ། ཨ་ནི་ཐག་པ་རིང་པོ་ཨེ་འདྲ་འགྲོ་ཅིག་སླེབས་སོང་། སྐུ་མཁྱེན་ཁྱོད་ཚོ་གཡོག་པོ་འདི་བཏང་ད་ལས་མི་ལ་འདི་བཏང་ད་ལས་བ་ལ་ཞིག་ངས་འདི་བཏང་ད་ལས་ཁོས་མི་གསུམ་བཏང་ཞིག་མི་གསུམ་བཏང་ན་ཡང་ཆོས་སུ་མི་འདུག་ར། མི་གསུམ་འདི་སྙིང་རྗེ། མི་གསུམ་ཡོད་ལ། མི་གསུམ་ཡོད། མོ་ད་པ་ཏྲོ་ལ་ན་ཧ་གོ་མ་ཡ། ང་ཚོ་ཕྱི་ལོགས་མི་བཏང་གི་ཡོད་ར། པ་ཏྲོ་ལ་ན་མོ་ང་ཞིག་ཀོན་སི་ཊྲག་ཤན་ཁང་པ་བཟོ་གི་ཡོད་ར། འོ་འདི་རེད་ཁྲི་ཀ་ད་རེད་ཨ། ད་ཁོས་མི་བཏང་ཤག་མི་གསུམ་ལས་བཏང་། ངས་ལས་མི་གསུམ་ནི་སྦག་སྦག་ཕྱི་ལོགས་བཞག་ལས་སྦག་སྦག་ནང་ལོགས་ཁྱི་མ་ལས་ལས་ཁ་ཅིག་ན་ན་སྦྲུལ་ད་ག་རང་ཡོད་ར་ཡ། སྦག་སྦག་ཞིག་སྙིང་རྗེ་ཁོང་ཚོ་ནོར་མལ་རུ་རེད་བསམ་ཤག་ཨེ་ལོ་ཡིན་མདོག་འོ་ལས་ར་རྒྱ་གར་ཅིག་ལྟ་ཡ། ནང་ལོགས་འཛུལ་འདུག་ར། ད་ང་ཚོ་སྤྲོ་ཞིག་པར་ལྟོས་ར་ལམ་སང་མཐོང་ར་ཡ་ན་ཚེ། ཨེ་སྦག་སྦག་མ་ལ་ར་ཞེད་སྣང་ལ་དཀོན་མཆོག་གསུམ་ལ་ཕུཊ་14་ཡོད་ས་ས་ད་འདི་ལག་པ་འཆང་འདུག་ས་མ་རེད་ས་སྦག་སྦག་ག་ལ་ས་ཨེ་ག་ལ་ས་ཨེ་སྦག་སྦག་མ་ས། ཧང་སང་ཇོ་རྒྱ་གར་ཐོག་འདུག་ར་མི་འདུག་ཨེ་འདྲ་ཞེད་སྣང་ཚོགས་འདུག་ཡ། འདི་ལ་རྒྱ་གར་དེ་ཁོང་ཚོ་གཟིམ་ཐུབ་ཡོད་མ་རེད་ད་ལགས་ས། པེ་ཊྲོལ་བླུགས་ན་བེ་ཡོང་མ་རེད་ལས། ཌི་ཟེལ་བླུགས་ན་བེ་ཡོང་གི་མ་རེད་ལས་ཁོ་ཡོད། ཨ་ལས་ཧ་ཁོ་རེད་ལས་ག་ལ་ན་ཁོ་གི་མགོ་འོར་འདུག་གོ་སྟུ་ནི། མགོ་འོར་འདུག་གོ་སྟུ་ཡ་ཁོ་ཁ་བཏང་ན་ད་ག་ཚོད་རིང་ཁྱོད་བསམ་བློ་ཁྱོད་ཚོ་བསམ་བློ་བཏང་ད། ཡོང་པ་རོ་འདུག་ཨ་ཇེ་ནི་བ་པ་རེ་པ་ཨ་ཡོད་ཅོག་པ་ལ་ཡི་བང་སོ་ཡ་བང་སོ་ད་བང་སོ། ལྗིད་ཁོག་ཡོད་མེད་ཧ་གོ་བང་སོ་རྙིང་པ་ཆགས་ན་ཡ་ཁྱོད་ཚོ་ཧ་གོ་ཡོད་རྒྱུ་རྒྱ་ཡོད་རྒྱུ་ཡ། བང་སོ་ལ་ལྗིད་ཁོག་ཡོད་མ་རེད་ཡ། ཐག་པ་རིང་པོ་འདི་ག་བཟོས་ད་ཁྱོད་བསམ་བློ་བཏང་ལོ། འདི་ལ་འཇུས་ན་ཡོང་གི་རེད་ད། ལགས་འདི་ཅོ་ཤ་ཤ་ད་ག་ད་ཨ་ནི་ལགས་ས་སུ་རེད་འོ་འདི་ཅོ་འདི་ལགས་ས་པུ་ལིས་ལ་ཕོན་བཏང་ལ་པ་ཏྲོ་རྒྱ་གར་དེ་ཚོ་ཡ། པུ་ལིས་ལ་ཕོན་བཏང་ལ་མིན་ན་ཕོ་རེ་སི་ཊར་ལ་ཕོན་བཏང་ཁོ་ཚོས་འཇུས་ནས་ཁྱེར་འགྲོ་གི་རེད་ལ། ད་ཡ་ཕྱི་མ་ཅིག་ང་ཚོའི་མི་དང་མང་པོ་ལ་ཕོན་བཏང་ད་ཡིན་ན་ཡ། བྱས་ནས་ལགས་སོ་ངས་ཅི་མི་ཏམ་ཏིང་ཕོན་བཏང་པ་ཅི་མི་ཏམ་ཏིང་ལ། ཨ་ནི་ནང་ལ་ཨེ་འདྲས་འདི་སླེབས་སོང་པའི་ཐོན་འགྲོ་བཞིན་ས་རེད་ལས་ར། ད་ང་ཡི་ཤོར་ཅི་མེད་ངས་པའི་ཐོན་རེད་ལས་ལབ་མེད་ང་ཡང་འགྲུལ་སྐོར་ཞིག་ར་ཧམ། པའི་ཐོན་འགྲོ་ཡིན་ས་རེད་འོད་སྐྱག་པ་ཞིག་ནང་ཚ་བོ་དཔེ་འདུག་ལས་ར། ང་ལ་པུ་ལིས་ནམ་བར་ཅི་ད་ལེན་པ་པུ་ལིས་ནམ་བར་ཁ་ཆེ་ཡང་བས་པུ་ལིས་ཀྱི་ཇུས་རེད་ལས་འདུག་ལེན་པ། ཨ་ནི་ཅི་ནས་པུ་ལིས་ནམ་བར་ལོ་ན་ཅི་མི་གི་སང་ལོ་འོང་ལ་ངས་ཅི་མི་གི་སང་ཕོན་གཉིས་གསུམ་བཏང་པ་ཡིན་ཅི་སྐྱག་མ་ས་མཚན་ཆུ་ར་ཉ་ཡིན་གྱི་ར། ནི་རྗེས་རྗེས་ནི་ང་ཅི་མི་ནམ་རྒྱུན་ང་ཚོ་ཕོན་ནང་སླེབས་དགོས་པའི་ལབ་མ་ཟེར་ར། ང་ད་མ་གཞི་དུས་ཚོད་འདི་ལ་སྙིང་རྗེ་འདི་ལི་རི་བསམ་མ་ཟེར་ནས་རྗེས་ནི་ང་ཅི་མི་ནམ་རྒྱུན་བག་པ་བཏང་སྟེ་ཟེར་ར་ལབ་ལབ་ཡོད་ན་མེད་ན། དང་པོ་ཅི་ཧི་རོ་ཅི་མི་ནམ་རྒྱུན་རང་རེད་ར། ཡོད་མོ་ཡོད་བཞིན་དུ་ཅི་མི་ནམ་རྒྱུན་ད་སླེབས་པ་ད་ཡོད་ཨ། འགྲམ་ལ་འགྲོ་ཟེར་གྱི་ར་འགྲམ་ལ་འགྲོ། ཨེ་ནས་ཨེ་ནས་ཞིག་ཟེར་ཨ་ཞིག་ཞིག་ན་ཚ་བྲེད་འོ་དེ་ཚོ་ཨ་ཅིག་གི་ལ་ད་ང་ཚོ་ཐག་རིང་པོ་དེ་ཞེས། རྒྱ་ནག་ཞིག་ན་མི་སྤུ་གུ་ལ་སོ་རུ་རྒྱ་ནག་ཚ་ར་ཡ། སྤྲོ་ཐམ་ཅན་སྤྲོ་ཐམ་ཅན་ཡ་མ་སི་ད་མ་སི་ཤོ། ཡ་མ་འགྲོ་ཡ་མ་འགྲོ་མ་སི་ཤོ་ལེན་པ་ང་ནི་སེམས་པ་ཞེས་ཟེར་བ་སོ་རྒྱ་ནག་ཚ་ར་ཡ། ད་འདི་འགྲོ་མི་འདུག་བློ་ཁོག་ཡོད་འདུག་བ་བ་བ་ང་ཚོ་ལ་ཡ། ཨ་ནི་རྒྱུག་པ་ཞིག་ར་མགོ་ལ་མགོ་ཀ་དང་ཤོད་གོ་ར་ཁོ་རྒྱུག་པ་མགོ་ཀ་ལ་མི་འདས་བང་སོ་དེ་ག་ཨེ་འདྲ་ཞིག་ལེན་ཟེར་ཨ་མ་གི་ངན་པ་ཡོད་ཇུས་སྐྱོད་བ་བ་ཧང་སང་ཁོང་ཚོ། ང་ཚོ་འགྲམ་ནས་ར་ཁ་ལས་དང་ཧོ། ཨ་ནི་སྒྲོམ་སྒྲོམ་ཁྱི་ལ་ར་ང་ཚོ་སྒྲོམ་ཡོད་སྒྲོམ་ལ་ལ་ཨ་ནི་ག་ལེ་ག་ལེ་ཞིག་བླུགས་རེད་ཚང་མ་ང་ཚོའི་བི་ཌིའོ་རྒྱག་ཡོད་ར། མ་རེད་ད་ཡིན་ཡ་ཡོད་མ་རེད་པ་ཏྲོ་རྒྱ་གར་དེ་སེ་ན་ཡོང་གི་རེད་ལ་མགོ་ལ་ཞུ་གི་རེད་ལ་ཨ་ནི་ཅི་མི་ཐམས་ཅད་ཡིན་རྗེས། ད་ཅི་ཡང་མ་ད་ལྟ་ས་ག་ཟླ་བ་རེད་ཡིན་ནའི་ཁོ་ར་སེམས་པ་བཟང་པོ་ཡོད་རྒྱུ་ཨ་ནི་པ་ཏྲོ་རྒྱ་གར་དེ་ཚོའི་སེ་འོ་ལ་སེ་ན་ཡོང་གི་རེད་ལ་ཟེར་ཡ་ཅི་ད་ང་ཚོ་ན་འགྲུལ་སེ་འོ་ར། ཨ་ནི་དེ་ལ་ད་ཁོའི་མགོ་ལ་ཞུས་ན་རྡོ་འོ་རུ་ཞུས་ན་ཁོ་ཤི་རེད་ལ་ཟེར་ཡ་པ་ཏྲོ་རྒྱ་གར་དེ་རྡོ་ཞུ་དགོས་ལ། ཝེ་ལ་ཁ་ཆེན་སེམས་པས་ལ་སེ་འོ་མ་རེད་ལ་དེ་ཚོ་སེམས་ཅན་ཚོ་སེ་མ་རེད་ལ་སྡིག་པ་ཡོད་རེད་ལ། དེ་ཚོ་ལ་ཁྱོད་ཚོ་ལ་གནོད་པ་རྒྱག་གི་མ་རེད་ལབ་སོང་ཨ་ཅི་མི་ནམ་རྒྱུན་གྱི། ཨ་ཅེ་ནི་ཁོ་རང་ཇུས་ངན་པ་ཡོད། ཇུས་པང་ལེབ་དོ་ཤིང་པང་ལེབ་འདི་ཅིག་མགོ་ནེམ་ས་མགོ་ནེམ་ཨ་ནི་སྒྲོམ་ནང་བླུགས་སོང་། ཨ་ཁོ་རང་སྐྱག་ཡོད་དོ་དོ་ཀུ་ཀུས་ཏུ་བོ་བོར་དུ་ཀུས་ཏུ་དུ་ཀུས། ང་ཚོ་གཞས་སྐད་དཀོན་མཆོག་གསུམ་རྔམ་ན་ཡོད་སྐད་ད་ལྟ་བར་འདི་སླེབས་མ་མྱོང་རེད། ནང་ལ་ཇ་ཏི་ཡོད་ར། འོ་དེ་སླེབས་འོ་རེད་ཟེར། ད་ང་ཚོ་པཱ་ལགས་ཉིན་བྱེད་ཇ་ཏི་ཉར་དགོས་རེད། ད་མང་པོ་ཉར་དགོས། རྨ་བྱ་ཉར་ཚང་མ་བྱ་བ་དང་། ཇ་ཏི་14་15་རེ་བརྗོད་ར། ཇ་ཏི་14་ནི་ཇ་ཏི་10་པུ་ར་ཟ་ཚར་སོང་། ཁྱི་དེ་ཚོ་ཡོད་ར། ཁྱི་ཟ། ཁྱི་ཟ་ཚར་རེད། ད་ཨ་ནི་བཞི་མི་ལྷག་མ་ཟ་ར། འོ་དེ་བཞི་དེ་ཟ་ག་ལེ་དོ་དང་པོ་པའི་དོན། ཨ་ནི་ཅི་མི་ལ་ལགས་ཀྱི་ཅི་མི་རྟ་མགྲིན་ཅོ་རྟ་མགྲིན་གྱི་ཇུས་བཟུང་། ཨོ་རེད་ཧི་རོ། པ་པེག་ཇུས་ཡོད་ཨ། སྦྲུལ་ཡོད་ཨ། ཇུས་ཟ་ར་སྙིང་སང་ཅིས་པ། ད་ཕྲུ་གུ་ད་ཁུ་ར་ནང་ལ་རྔམ་སྐྲག་སྐྱེ་འདུག་ཡ། ཕྲུ་གུ་གཅིག་པུ་མ་རེད། སོ་སོ་ནང་མི་སོ་སོ་སྲོག་ལ་ཉེན་ཁ་ཡོད་རེད། ནང་ལ་མི་ག་ཚོད་ཡོད་རེད། ང་ཚོ་ཉལ་དེ་ག་ཞིག་གཉིད་བྲོ་ཚར་མ་ནང་ལོགས་འཛུལ་ན་ཚར་ར། འོ་དེ་འདྲ་རེད། ད་ཨ་ནི་སྐད་ཆ་མང་པོ་མེད་པ་བྱེད་ར། ཨ་ནི་ད་ང་ཚོ་ཡི་སྐད་ཆ་བཤད་རྒྱུ་ད་འདི་བ་དེ་ང་ཚོ་གི་དང་པོ་པའི་ཐོན་གནས་སྐྱོར་དང་པའི་ཐོན་ཇུས་སྐྱོར་དང་ཚང་མ་བི་ཌིའོ་དེ་ད་ག་རང་གི་མུ་མཉམ་དུ་ལ་སྦྱར་ནས་བཟོས་ཡིན་ར། ཨེ་ཌིཊ་བྱེད་བྱས་ཡིན། ཚང་མ་ང་ཚོ་བི་ཌིའོ་དེ་སི་ཀིབ་མ་བྱེད་ནས་ལྟ་རོགས་གནང་ལབ་ནས་ཞུ་ཡ་རྣམ་པ་ཚོ་ལ། སི་ཀིབ་བྱེད་ན་པའི་ཐོན་ལྟ་ཡ་རེད་མ་ད་ལོ། ཁྱོད་རང་ཚོ་Tibetan Sister ནང་ལ་པའི་ཐོན་ལས་རེད་ར། ཨ་ནི་ད་བི་ཌིའོ་དེ་དེ་ག་རང་མཚམས་བཞག་ཡིན། དམིགས་བསལ་སྙིང་ཐག་པ་ནས་ཅི་མི་རྟ་མགྲིན་ལ་ཐུགས་རྗེ་གནང་ལབ་བཀའ་དྲིན་ཆེ་ལབ་ར། གལ་སྲིད་ཅི་མི་རྟ་མགྲིན་འགྲོ་མེད་ན་ང་ཚོ་པའི་ཐོན་དེ་ད་རེས་ནང་ལྷག་བསྡད་ཡོད་རེད་བསམ་གི་འདུག་མཚན་མཚན་ང་ཚོ་ལ་གཉིད་མེད་རེད་བསམ་གི་འདུག་ད་ཕོ་རེས་མི་ཚོ་ག་དུས་ག་དུས་ལི་ད་ཅོ་རྟ་མགྲིན་ལས་ར་ལམ་སང་ཇུས་ཡ། ཡ་ཡ་ཨ་ནི་ཅོ་ཅོ་ཐུགས་རྗེ་གནང་། ཨ་ནི་ད་རེས་བརྙན་ཐུང་ད་ག་རང་མཚམས་བཞག་ཡ་ར། ཨ་འདི་ང་ཚོ་བ་དེ་ལ་མཇུག་སྡོམ་དེ་ལ་ང་ཚོ་དེ་ག་རེ། ང་ཚོ་པའི་ཐོན་གྱི་བ་ལ་འོ་འདི་ར། འོ་ལགས་སོ། ཨ་ནི། དེ་ཇུ་ཕའི་དང་བ་ལ་དང་བུམ་པོ་ཞིག་དང་འོང་དེ་རེད་ཇུ་དེ་ཡ། ཨ་ཅག་དང་འུ་ཇུ་པ་ལ་ད་ད་ལ་པ་ལ་པ་ལ་ང་ཚོ་པ་ལ་ད། ཇུ་སྨྱོན་པོ་འགྲོ་འདུག་ང་ཚོ་ཉལ་དུས་ཚོད་ད་ཆུ་ཚོད་11་ཟིན་འགྲོ་འདུག་ད་ཡིན་དེ་དེ་རོགས་པ་ར་ཡིན་མི་འདུག་པས། ཡ་འགྲོ་ཕ་རྒྱུད་དང་དེ་ནས་མཐོང་གི་འདུག་ཀྱེ། ཨོ་མོ་མོ་མོ་དེ་མཐོང་གི་འདུག་ཨོ་བོར་མཐོང་གི་འདུག་དེ་བུམ་པོ་ཞིག་དང་། པ་པ་རེ་མ། སའི་ཀོ། སའི་ཀོ་སའི་ཀོ་རང་ནས་ཤ། འདི་ཐོ་ར་མུན་ད་གར་ཧན་ཏི། ཏིན་ཀབ་ར། Oh my God, ཨ་མ་ཀེ་ཡོད་ཡ་ཧོ་པར་ཀེ། ବୁଢ଼ା ସାପଟା ମ। ହଁ, ହଁ, ତିନି କବରା ମ। ଧରିଗଲେ ସାର୍ ଛାଡ଼ିବନି ଇଏ। ତାପରେ ରାତିରେ ଗୋଡ଼ ଫିଲେଇ ଦବ ପୁରା। ད་ནང་ལ་ཨེ་འདྲ་རེད་ཤག་ད་ཇུ་དེ་འདྲས་དཀོན་མཆོག་གསུམ་དེ་འདྲས་ལུང་པ་ག་འདི་ག་རེ་ལུང་པ་གི་ཇུ་རེད་ད་དེ་འདྲས། དེ། ཨ་མོ། ཨེ་པ་པ་མ་ལུ་སེ་པ་པ་མ་ལུ་སེ། པ་ཏོ་རོ་མི་སྐྱེ་དང་བ་རོགས་པ་ཞིག་ད་ལན་པ་ད་བོད་པ་མིན་ཚང་མ་ཉར་ཚར་བྱས་ཡ། ཨེ་པ་པ་མ་ལུ་སེ། ରାତିରେ ଦୁଇ। 8 ଫୁଟ 10 ଫୁଟ ହବ, ମୁଡ଼ି ମୁଡ଼ି 4 ଫୁଟ ହବ ଅଛି। କାଳିଆ ମୋବାଇଲ ଆଣ, କାଳିଆ। ད་ཁ་ཅིག་འོ་ད་དེ་ད་ནང་མི་ཚང་མ་དེ་དེ་རེད་ད། ཁོ་ཅི་ད་ལ་ཀི་ཤ་ཀུན་ཅུ་ཏུ་ཁོ་ཅི་ད་ལ་ཀི་ཤ་ཨེ་ཀི་ཟེ་ལ། པར་པར་བུ་ནེ་ད་ཉག་སོང་ནི་ལོ། ཁྲོད་རུ་ཏུ་ད་ཉག་སོང་ཟེ་སོང་། ཨེ་ཁོ་ནེ་ད་ཨེ་ཀི་ཏི་ཕི་ཊོ་ཤི། 12 foot ହବ। 12 foot འོ་དེ། ଚାର ଚାର ଦେଖୁନୁ। ད་ཤེས་ཤ། 12 ཕུཊ་འོ་ཅི་ས། དཀོན་མཆོག་གསུམ། Oh my God ཤ་པ་པ་རེད་དེ། ཤི་ན་དོ་སྦྲུལ་ཡ། མི་ཚེ་ན་མཐོང་མ་ཡིན་གྱི་སྦྲུལ་འགྲོ་འདུག་ཡ། དཀོན་མཆོག་གསུམ་ངས་ད་ལ་སྦྲུལ་མ་རེད་ལེ། པའི་ཐོན་རེད་ལེ། གེ་རེན་ཊི་ཆོག་པའི་ཐོན་རེད་ཤག་མགོ་ཁོ་ར་ཡ་མུན་འགྲོ་མུན་འགྲོ་ཁོ་ར་ཡ་ཁ་ཁ་འདུག་གི་སོབ་ཏོག་ར་སྙོམས་པར་འདུག་ད། ཡོད་ཤིན་ཏུ་རྒྱག་པ་ད་ལྟ་བུ་ང་དེ་འདྲའི་སྦྲུལ་མཐོང་མ་མྱོང་། ཤིའོ་ལ། འོ་མ་བཏུང་གི་མ་རེད། ཨ་མ་ད་ཞུ་གུ་ཅི་ཨ་མ་ཅོ་ཅོ་ཀོ་ཅི་ཏོ་ཏོ། ལག་པ་ལུ་དུ་གས་ཞུ་ན་ཀོ་ཅི་ཏུང་། ཨོ་བོ་བོ། པ་ལགས་དེ་དུས་པ་རེ་ཆེ་དྲགས་ཤག་ཊོར་ལའིཊ་ན་གི་ཊོར་ལའིཊ། ཉ་ཉ། ବୁଢ଼ା ସାପ ଏଇଟା। ବୁଢ଼ା ସାପ। འགྲོ་མ་ལོ་རྒྱལ་དུ་ཞེ་ན་གུ་ཅུ་དང་གུ་དུ་འགྲོ། ཨ་མ་ད་ཞུ་གུ་ཨ་མ་ཅོ་ཅོ་ཀོ་ཅི་དོ་དོ། ལག་པ་ལུ་དུ་གས་ཞེ་ན་ཀུན་ཅུ་ཐུང་། པ་ལགས་དེ་རིགས་ཀྱི་པ་རེ་ཆེ་དྲགས་ཤག་ཊོརཆ་ལའིཊ་ནང་གི་ཊོརཆ་ལའིཊ། ཉ་ཉ། ବୁଢ଼ା ସାପ ଏଇଟା। ବୁଢ଼ା ସାପ। འགྲོ་མ་ལོ་རྒྱལ་དུ་ཞེ་ན་གུ་ཅུ་དང་གུ་དུ་འགྲོ། ཉ་ཉ་ཉ། དེ་ཤི། གོ་རེ། གོ། Sir, sir, ତାଙ୍କୁ ଫ୍ରି ଦିଅ, ତାଙ୍କୁ। ད་ཅོ་རྟ་མགྲིན་གྱི་ཇུས་སུ་ང་ཚོ་ཕྱི་མི་ལ། ତାଙ୍କୁ ନେଇକି ତାଙ୍କୁ ଜଙ୍ଗଲରେ ଛାଡ଼ିଦେବେ। ཇུས་རེད་ནི། དེ་ད་ཕྱི་མི་ལ་སླེབས་སོ། ཕྱི་མི་ལ་ཇུས་ད་བ་ཡིན་ན་དེ། ଜଙ୍ଗଲ ତ ଫରେଷ୍ଟ ଅଫିସ ତ ନାଇଁ କି? କାଲି ନାଇଁ, अभी ଏଟା ନେଇକି ଅଫିସ ରେ ରଖିଦେବ। କାଲି ସକାଳ ଆଇକି କେ ଫରେଷ୍ଟ ଯାକ ଡାକିକି ତାଙ୍କୁ ଦେଇଦେଲେ। ନାଇଁ, ଦେଇଦେଲେ କିଛି ନାଇଁ ଯେ। ତାଙ୍କେ ଏଇଠି I ନେଇଥିଲେ ଗୋଟେ ନେଇଯିବି କହିକି ଜୁ ଭିତରେ ରଖିଦେବ କହିଲେ ସେ ବଞ୍ଚିଯିବ ନା। ନହେଲେ ଲୋକ ୟାର ଓଡ଼ିଆ ପାଖରେ ମିଳିବ କହିଲେ ମାରିଦେବ। ତାଙ୍କେ ନେଇ ରଖିବେନି, ଜଙ୍ଗଲରେ ଛାଡ଼ିଦେବେ। ନାଇଁ, ନାଇଁ, ଛାଡ଼ିବ ନାହିଁ। དེ་ཚོ་སླེབས་ས་ར་ཡ་ཅོག་ལ་ཅོག་ན། ང་ཚོ་མོ་ལ། बाप रे། སྙིང་གཙང་བྱས་སོ། ད་སྦྲུལ་དེ་འཇུས་ར་སྙིང་གཙང་བྱས་ད། ད་ལགས་སོ་དེ་ང་ཇི་མི་ཐམས་ཅད་ཀྱི་ཇུས་སུ་ཡ། ད་དེ་ཕ་ཁྱི་བྲེར་ཤ་ལས་ཁུངས་ལ་ཁེ་ཡིན་ས། སང་ཉིན་ཕོ་རེས་ལས་ཀ་ལི་ད་ས། གཡུག་བཞག་ན་རྒྱ་གར་གྱི་སི་རེད། ད་ཕྱི་མི་ལ་ང་ཚོ་ནང་འགྲམ་དུ་ད་ཡིན་དེ་གློད་བཞག་ན་རྒྱ་གར་གྱི་སི་རེད་ལ། རྒྱ་སི་ན་ད་སྡིག་པ་ཡོད་ར། ཨ་ནི་ད་ས་ག་དོ་ར་ཅིག་མི་ཤོ་ཤོ་གི་ཕ་ཁྱི་ཤོ་མི་ལ་ཕོ་རེསི་ཌི་པཱར་མེན་ཊི་ལ་རྩིས་ཅན་ཡིན་ལ་ཤོ་ཤོ་རེད། དེ་ཕ་ཏྲོ་རྒྱ་གར་གྱི་ད་ཡིན་ར། ཇེ་མི་རུ། ཐུགས་རྗེ་གནང་། ཨ་པ། ད་པའི་ཐོན་ནང་ལ་པའི་ཐོན་ལས་ཡིད་མ་ཆེས་ཡ། ཧང་སང་ཡ། ད་རྗེས་སུ་ད་ང་ཚོ་ཅི་མི་ལ་ལིང་། བཀའ་དྲིན་ཆེ་ས་ག་དོ་ལ། ཕན་ཐོགས་ཟེར་བ། འཛོམས་ན་ཀླུ་སྒོར་ད། ཅི་མི་ལ་ངན་པ་པི་ཇུས་ཀྱི་ང་རང་ཧང་སང་སྐྱེ་གོ་བ་རེད། ཨིན་དི་ངན་པ་ཇུས་ད་དེ། དང་པོ་ངས་པ་ཏྲོ་རྒྱ་གར་སྐད་བཏང་ཡིན་ལ། ད་ངས་པ་ཏྲོ་རྒྱ་གར་སྐད་བཏང་ཡིན་ལ། ང་ཁོ་རང་ཚོ་ཧང་སང་བསྡད་ཤག་ང་ཚོ་བྱེད་ཐུབ་ས་མ་རེད་ས། ད་ཅི་ངས་ང་རྣམ་གྲངས་ཡོད་ཀྱི་ཟེར། ངས་ཅི་མི་ལ་ལ་པུ་ལིས་ནམ་བར་སློང་རེད་ཡ། ཅི་མི་ལ་ལས་ས། ངན་པ་ཞུ་ཇུས་ད་དེ་འཛོམས་ན་ཀླུ་རེད་དེ། ཨ་མ་མ་མ་ངན་པ། ཡ་ཡ། ཐུགས་རྗེ་གནང་། ང་ཚོ་ལ་རྒྱབ་སྐྱོར་གནང་བ་དེ་ར་ནི་དགའ་བོ་དཔེ་བྱེད་འདུག་ར། ཊི་བེ་ཊན་སིས་ཊར་ལ་ནི་ཧ་ལས་པ་རྒྱབ་སྐྱོར་གནང་གི་འདུག་ཨ་ནི་10K མགྱོགས་པོ་ཡིན་ར། ཨ་ནི་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་དེ་ལ། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། བའི་ཚང་མ་ལ།